ཁྱེད་རང་ཚོ་གལ་སྲིད་ཅའི་ལ་ཝར་ང་འགྲོ་ཡིན་ན་ཡ། ཅའི་ལ་ཝར་ཡིན་ན་དེ་སླེབས་ན་འགྲིག་ཤག་དེ་ལ་ཅའི་ག་རེ་སྣེ་ཁ་45ཡོད་ལ་ཟེར། ཇ་འདྲ་མི་འདྲ། ये लो भाई, 10 रुपए, 10 रुपए का चाय। འདི་ཉི་མ་ཉི་མ་སློབ་གྲྭར་དྲན་པ་དེ། ང་ཚོ་གཞས་བཏང་ར་དང་གཅིག་ཚིག་ཚང་མ་ལ་ཨ་ནི་ངེད་ཀྱིས་རང་ཚོ་ལ་ལ་ས་ཨ་ནི་ལ་ལ་སར་པ་རའི་སི་ཆུང་ཆུང་ཞིག་ལ་ས་ང་ཚོ་གཅིག་ལ་འཁྱམ་པོ་འགྲོ་ཡིན། ཏེ་རན། ཇེ་པུར་ལ་སླེབས་སོང་ང་ཚོ། ཨ་འདྲ་སྐར་མ་གཉིས་ལ་འདྲ་ནམ་སོ་ཇེ་པུར་དང་ས་ཆ་ག་བ་ས་སླེབས་འདི་ཞིག་ང་ག་བ་ས་འགྲོ་ས་རེད་ཡ། ཨ་ཡོ་དཀའ་ལས་ཡོད་ག་ས་ད་རང་སླེབས་སོང་། ཆུ་ཚོད་5་6་འགོར་ར། ཧེ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ངའི་བི་ཌིའོ་འདི་མཐོང་ཡོད་ཀྱི་རེད། ཁྱེད་རང་ཚོ་བི་ཌིའོ་ལྟ་ཡིན་ན། ཨ་ནི་ང་དང་བཀྲ་ཤིས་ད་ལྟ་ཇེ་པུར་ལ་སླེབས་ཡིན། ཨ་ནི་ད་ལྟ་རང་ང་རུམ་ནང་སླེབས་སོང་ར། ཨ་ནི་ཏིས་རི་ལེག་སིང་བསྡད་བསྡད་པ། ཨ་ནི་ཐང་ཡོད་ཆེ་སོང་། ད་ལྟ་ང་ཏིས་ཕྲེ་ཤ་ཨབ་བྱེད། ཨ་ནི་འདི་བྱས་ཡིན། གྲ་སྒྲིག་བྱེད་ར། གཅིག་བྱས་ན་ཕྱི་ལོགས་ད་རེས་རང་འཁྱམ་པོ་འགྲོ་ཡིན། ད་ང་མེག་ཨབ་བྱེད་ས་ཡིན་ར། ཨ་ནི་ང་ཚོ་ད་རེས་ཌེ་ཝན་ཕྱི་ལོགས་འགྲོ་ཡ་དེ་ང་དུག་ལོག་མི་འདྲ་བ་ད་ལྟ་སྐར་མ་གཉིས་པ། ཏེ་རན་ཚ་ས་སྐར་མ་གཉིས་ལ་གྱོན་ས་ཡིན་དུག་ལོག་ཆར་པ་རྒྱག་འདུག་ར། ད་འདི་འགྲོ་ཡ་ཡིན། ཅིག་ནུ་ཅུ་ཨ་ཅི་ད། ཆར་པ་རྒྱག་འདུག་ཟེར་ཆར་པ་གཉིས་འདུག་ཆར་པ་ཡོད་རྒྱ་དེ་ཤ་མྱངས། ད་ཤེས། འཁྱམ་པོ་འགྲོ་ཡ་ཞིག་ད་ཡིན་ས་མ་རེད་ད། གང་ལ་རེད་ཟེར། ང་ཚོ་ཁ་ལག་ཐོང་དེ་ར་ཚོ་ཐོང་དེ་ཆར་ལ། ཆར་དེ་རྒྱག་ད་ང་ཚོ་ཁ་ལག་ཟ་སླེབས་ཡ། བྲག་ལ། བྲག་ལ་ཧོ་ཊེལ་མ་རེད། ཧོ་ཊེལ་ཧ་ཝེ་ལི། ང་ཚོ་ད་ཧོ་ཊེལ་ཞིག་བསྡད་པ་འོ་དེ་ཧ་ཝེ་ལི་ཧོ་ཊེལ་རེད་ཤག་འདི་ཇི་ཁོང་ཚོ་ནང་ལ་ཅིག་ཟ་ཁང་ཞིག་འདུག་ར། འོ་དེ་ཁ་ལག་ཟ་ཡིན། ཁ་ཅིག་ན་ང་ཚོ་ཕྱི་ལོགས་འཁྱམ་པོ་འགྲོ་སོང་ཟེར། ཕྱི་ལོགས་ཆར་པ་ཨེ་འདྲ་ཞིག་ཅིག་བསྡད་ཟེར། གྲོད་ཁོག་ཡོད་དོ་ཟེར། ང་ཚོ་དང་པོ་ཁ་ལག་ཟ་ཡིན། ད་ཨིབ་ནིང་ཟིན་ཙང་ཟེར། ད་ང་ཚོ་ད་རེས་ད་ཨིབ་ནིང་ཆགས་ཙང་ཟེར། ང་ཚོ་ད་ནང་ང་ཚོ་མར་ཀེཊ་ལ་སྐོར་ར་རྒྱག་ཨ་ནི་སང་ཉིན་ནས་དང་པོ་ར་ཡིན། ཨ་ནི་རང་ཚོ་ལ་ཀུ་ལུ་མི་བྱེད་དོ། ཧ་ར་མར་ཀེཊ་རེད། Hello, have a good Friday. Only for 200, ma'am. ये वाला अच्छा लगेगा, वो वाला। दोनों अपनी जगह है। अभी अगर थोड़ा वो चाहिए तो इसमें जाना है तो फिर वो चीज़ ज़्यादा अच्छा है। ये डिफरेंट है, ये कुछ नहीं है। क्योंकि ना उसमें ये इसमें प्रिंट डिज़ाइन तो आया दिला। सेम दुपट्टा, सेम। सेम यही चलेगा। དེ་ལ་ཀྲོ་ཀོན་ཏོ་གོ་འདུག་དེ་ལ། ང་ཚོ་དེ་ལ་ཊབ་རི་ཇི་དེ་ལ་ནི་ཇ་འཐུང་ས་ཕེ་མས་ཇ་འཐུང་ས་ཀེ་ཕེ་ཊེ་རི་ཡ་ཞིག་འདུག་ར། གང་ལ་རུཕ་ཊོབ་རེད་ཤག་འདི་ལ་ངས་སྟོན་གོ་རང་ཚོ་ལ། ཨ་ནི་དེ་ཇེ་པུར་ལ་དེ་ལ་ཇ་ཡ་སི་པེ་ཤ་ལི་བྷི་རེག་ཕ་སི་དང་ཇ་འཐུང་ཡ་ལ་ཡོད་ཕེ་མས་རེད་ཤག་འདི་ལ་འགྲོ་ཡིན། ད་དེ་ཇ་འཐུང་ས་དེ་ལས་ལ་ལས་སླ་པོ་མི་འདུག་ར། བཀྲ་ཤིས་ག་ག་ཆུ་དོ། ཊོ་ཀོན་ཏོ་འདུག་ར་ཡ། ཝེ་ཊིང་ལིསི་རེད་ཤག་ཕོན་བཏང་གི་ལ་སི་ར་ནི་འགྲོ་ལ་སི་གང་ལ། ཁ་ལ་ན་མི་ཡོད་མང་པོ་འདུག་ལ་སི་ར་ནི་འདི་གི། ཡག་པོ་རེད་འོ། མི་མང་པོ་ཚང་མ་སྡེབ་གཅིག་ལ་བཏང་ད་ཡག་པོ་ག་གཞན་པ་ད་སྨྱོན་པ་ནས་ཚང་མ་ནི་ར། མིའུ་ཟིག་ག་ཞིག་འདི་ཀྱང་ཡོད་རེད། ཨ་ལས་ཨིན་སི་ཊུ་མེན་ཊི་ཅིག་ཡང་ཙི་ཙ་མིའུ་ཟིག་ལ་ཡོད་འདི་ན་ད། ལོ་མིའུ་ཟིག་ལ་ཡོད་གོང་ཆེན། རྒྱ་གར་གྱི་མིའུ་ཟིག་རུ་ར་འདི་ལ་བོད་པ་ལ་འདི་ཡོད་མ་ར། ཊེ་ཌི་ཤི་ནལ་འགྲོ་ཡིན་ཤག་ཊེ་ཌི་ཤི་ནལ་འགྲོ་ཤག་འདི་ཉི་མ་ཉི་མ་སློབ་གྲྭར་དྲན་པ་དེ། ང་ཚོ་གཞས་བཏང་ར་ན་ཅིག་ཚིག་ཚིག་ལ་ཉི་མ་འདི་ཅིག་ཧེན་མེ་ཌི་ཌའི་རི་དང་པེན་དང་། ང་ཚོ་དེ་གནས་འདི་ར་ཡ། ཕྱི་ལོགས་ལ་བད་ཕུལ་རེད་ཤག་ཕྱི་ལོགས་ལ་བསྡད་ས་འོ་ར་མ་བྱེད་པ་ད་བིའུ་སྙིང་རྗེ་མོ་རེད་ཡ། བིའུ་དེ་འདྲ་ད་ལེན་པ་ང་ཚོ། ཕྱི་ལ་ལ་ཆུ་སྐྱ་ཆུ། གལ་སྲིད་ཁྱེད་རང་ཚོ་ཇ་བཏུང་གི་ཇ་ཡོད་ཇ་ལ་བ་རི་ན་ཡ་དེ་ལ་ཤོག་ཏབ་རི་ད་ཊི་ཧའོ་སི་ལ་ཤོག་ཇ་སྣེ་ཁ་མང་གྲས་ད་དེ་ལ་ཧར་བལ་ཊི། གྲིན་ཊི། ཇིན་ཇར་ཊི། ཨ་ནི་ཁ་ར་ཇ་མ་ན་མ་ས་ལ་ཊི་ཇ་མ་འདྲ་ཡོད་ད་ར་དེ་ཤེས། ཧ་ང་དེ་འདི་མཉམ་དུ་ཟས་བཏུང་ཡ་ཡོད་དེ། ཧ་ང་དེ། ང་ལོ་དེ། ཏ་ཏ་ལ་འདི་ཏེས་ཏེ། འདི་ཁ་ལ་བ་ར། བཀྲ་ཤིས་ལགས་ལ། पानी पी लो। अरे बस बस भाई, कितना डालेगा भाई, बस। ཅའི་ལས་སོ། ཁོང་ཚོ་ཅིག་ཅའི་འདི་སྐྱུར་ཚ་ར་འདྲ་རུ་ཤི་ཏི་ར། འདི་མཉམ་དུ་པར་ལེ་ཇི་བིས་ཀེཊ། ཆུང་ཆུང་གཉིས་འདུག་མ་རེད། ཀིའུ་ཊི། ཁྱེད་རང་རོ་ཞིག་ཏུ་ཕྱིན་རྗེས། ཅའི་ཅའི་གར་མ་ཅའི། वाह, ये लो भाई, 10 रुपए, 10 रुपए का चाय। और ये बिस्किट के साथ खा लो। चाय पी लो। ཇ་ཡོད་ཞིམ་པོ་ཡོད། ང་ད་ཡ་ཇིན་ཇར་ཇ་དགོས་ཡོད་ཡ། འོ་དེ་ང་གཉིས་ཇིན་ཇར་རང་ང་ཡི་ར། ཡོད་ཞིམ་པོ་ཨིན་ཊ་སི་ཊྲོང་སོ་ཡོད་ཡག་པོ་བཟོས་ཤིག་ཨ་ནི་ཡ། འདི་ཡོད་ཧེལ་དི་རུ་ཤི་དཱལ་པ་པྲི་ཡིན་ཤི་རུ་ཤི། ཨིན་ཊ་སི་ཊྲོང་། ཨ་ནི་གར་ལིག་བྲེཌ། ཡོད་ཞིམ་པོ། ཨ་ནི་པ་སི་ཐ་ག་འདི་དོ། ཞིམ་པོ་འདུག་འདི་ར། ང་ཡི་པ་སི་ཐ་འདི་ཟས་ཟིན་པ། ང་ད་ཟ་རུ་ཆུག་དངོས་གནས་ལས་དེ་ལ་ཡ་དངོས་གནས་བྲེག་ཕ་སི་ཟ་རུ་ལེན་ན་ཡག་པོ་འདུག་ཆགས་འདུག་ཡ། ང་ཚོ་ད་དེ་ཌི་ནར་ཟ་ལེན་པ་དེ་ལ། པིང་པ་སི་ཐ་ནི་པིང་པ་སི་ཐ། ཞིམ་པོ་འདུག་ག། དེ་ལ་མུ་ནས་ཇ་སྣ་ཁ་ཡོད། ཇ་སྣ་ཁ་ཨེ་འདྲ་མང་པོ་ཡོད། སྣ་ཁ་འདྲ་མི་འདྲ་ཞིམ་ཞིམ་རེ་ཞིག་ཡོད་ཟེར། ཁྱོད་ཚོ་ཇ་ག་རེ་ཊ་རའི་བྱེད་ན་འགྲིག་ཤག་གོང་ཚད་ག་རེ་བཀྲ་ཤིས་ལགས་དང་གོང་ཚད་ཧམ་འགྲོ། ཇ་དེ་ལ་སྒོར་མོ་ཡ་160། ད་འགྲིག་ཤི་ནས་ཞིམ་པོ་འདུག་ར་ཡ། པེ་ཤ་ལ་པ་ཡོད་ཞིམ་པོ་འདུག་ཡ། པེ་ཤ་མང་པོ་ཁ་ཤས་པེ་ཤ་མང་པོ་བྱས་ན་ཞིམ་པོ་མི་ཡོད་ན་ཆུ་མི་ཡོད་དོ་ཡ། མིན་ད་ཇ་འདི་ལ་ཡ་སྒོར་མོ་ཌོ་ལར་2་ལས་མང་ཟེར་ར། ཌོ་ལར་ཡིན་ལ་ཕྱི་རྒྱལ་ནས་བཏང་གི་ཡོད་ར་འོ་དེ་ཡ། དེ་ས་ཆ་དེ་བོར་དེ་ར་ཤི་ནས་ང་ཚོ་ང་གཅིག་ཉོ་ཁ་ཅིག་ན་ད། ང་རུབ་ཊོབ་ལྟ་ག་སླེབས་པ་ཡ། པར་དེ་རྒྱག་ག་སླེབས་ཕྱིན་པ་ནི་ཕྱི་ལོགས་ནས་འདི་ལྟ་ཡ་རུ་སྐྱིད་མདོག་མདོག་ཡ། ཕ་གི་ལ་ང་ར་མ་བསྡད་ས་ཡ། བེ་ཊི་ཕུལ་རེད་ཤག་ང་ཚོ་དེ་ལ་ཀོར་ནར་ཅིག་ལ་བཞག་ཡ་ཅོ། ད་དེ་ཕྱི་ལོགས་ལ་སྐྱིད་མདོག་ཨ་ནི་ཞིམ་པོ་འདུག་ནི་ཚང་མ་ལ་ཝི་ལོག་འདི་ནང་འདྲ་རེ་བ་ཡིན། སང་ཉིན་ལ་ཡོད་ཨེག་སའི་ཊེཌ་རེད་ཤག་ང་ཚོ་ཕར་རང་ཅག་ལོག་འགྲོ་ཡ་ཡིན། རུམ་ལ་ཇ་ཡོད་ཞིམ་པོ་བྱུང་ས། ཁ་ལག་བི་འདི་ཞིམ་པོ་བྱུང་སོང་། ཨ་ནི་གལ་སྲིད་ཁྱེད་རང་ཚོ་བི་ཌིའོ་འདི་ནང་འདྲ་ན་སྐུ་མཁྱེན་ལའིཀ་བྱེད་རོགས་གནང་། སང་ཉིན་གྱི་ཝི་ལོག་ལ་ཡ་ཝེཊ་བྱེད་རོགས་གནང་། ཁ་ཅིག་ལ་ན་སང་ཉིན་ང་ཚོ་ཧ་ཝ་མེ་ལ་འགྲོ་ཡ་རེད།